ཨོ་ཁེ། རྣམ་པ་ཚོ་ལ་ད་ལྟ་ཞོགས་པ་ཆུ་ཚོད་6་དང་སྐར་མ་50་རེད་ཤག་དེ་ནས་བིའུ་ཅིག་སྟོན་དགོས་རོ། དཔེ་ཧང་སང་ཡ་འདུག་རོ། རྣམ་པ་ཚོ་གྲ་སྒྲིག་རོ། གཅིག་གཉིས་གསུམ་རེད། ཨ་མ་གི་དཀོན་མཆོག་མདང་དགོང་དགོང་དག་ང་ཚོ་མཚན་ལ་སླེབས་རེད། ད་ང་ཚོ་བསྡད་ས་དེ་ད་མཁར་ལབ་ཡ་དེ་རེད། མཁར་ཝ་ཤིས་ལ་ཡོད་རེད་རོ། དེ་ནི་ཡང་སླེབས་རོ་ང་ཚོ། ཨ་མ་གཟིགས་དང་རྣམ་པ་ཚོ། མདང་དགོང་མཚན་ལ་དེ་འདྲ་ཡོད་ད་བསམ་མ་སོང་། མཐོང་མ་སོང་ཡ། ཡག་པོ་བྱས་ནས། ད་ལྟ་ཞོགས་ཀའི་ཆུ་ཚོད་7་པ་ཟེར་ཡ་གཅིག་ལངས་ནས་འདི་ལྟ་རོ། ཨ་མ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 ། མི་ལི་ཡན་ཌོ་ལར་བིའུ་རེད་འདུག་མི་ལི་ཡན་ཌོ་ལར། དཀོན་མཆོག་མིག་གིས་ཡིད་ཆེས་མི་འདུག་འདི་རི་མོ་བྲིས་ཀྱི་ཡོད། ང་ཚོ་ཆུང་ཆུང་སྐབས་སུ་རི་མོ་བྲིས་ཡོད། རི་མོ་བྲིས་ཀྱི་འགྲོ་མི་འདུག་རྣམ་པ་ཚོ། འདི་རེད་ད། ས་ཡ་བྱེ་བ་དུང་ཕྱུར་གྱི་ཡུལ་ལྗོངས། སྡེ་བ་དེ་ངས་དེ་ཚོ་ད་སྡེ་བ་ད་མང་ཆེ་ཟ་ཁང་འདྲ་བོ་རེད་ཤག་ད་ལྟ་སྡེ་བ་ཟ་ཁང་རེད་ཤག་ཟ་ཁང་རེད་ཤག་སྡེ་བ་ལ་ད་ལྟ་ནང་ཡོད་མཁན་དེ་ཚོ་ད་འདི་མཐོང་མཐོང་ཉིད་ཀྱི་འདི་བྱེད་ཀྱི་ཡོད། ད་ང་ཚོ་ཆེད་དུ་ད་འདི་དཔེ་གསར་པ་ར། ཨོ་གྲང་མོ་འདུག་ད་གིན་ང་འདི་ཡི་གེ། ཨ་མ་གི། ད་འདིར་ད་རྣམ་པ་ཚོ། ཧ་ལ་བར་ད། མིག་ནང་གི་བརྙན་ལབ་ན་ངེད་ཀྱི་ད་རྣམ་པ་ཚོ་གྱོན་དེ་མིག་ཤེལ་དེ་མེ་ཊ་གི་ལ་སི་རེད་པ། ཝའོ། འདུག་བ། འདི་ཚ་བོ་འདུག་ཝའོ། ཨ་མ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 ། ད་རྣམ་པ་ཚོ་ཡག་པོ་ལྟ་རོགས་བྱེད་རོགས། པར་ཅིག་རྒྱག་འོང་ངས།